ད་དེ་རིང་གནས་ཚུལ་ཤུགས་ཆེན་པོ་ཅིག་ག་རེ་ཐོན་ཡོང་གི་ཡོད་རེད་ཅེས་ཞུས་པ་ཡིན་པ་ཡིན་ན་ནི། ཀྲིབ་ཊོ་ཀ་རེན་སི་གི་ད་རྦད་དེ་མ་རྐང་ཁྲོམ་ར་རྦད་དེ་ཤུགས་ཆེན་པོ་ཞེ་པོ་ཅིག་རྡིབ་ཡོང་གི་འདུག་ཅེས་ད་དྲ་ཐོག་རེད། ད་རྦད་དེ་ཁྲོམ་ར་ཁྱོན་ཡོངས་ལ་སྐད་ལོག་གི་རྒྱང་བཞག་ཡོད་རེད། ད་འདི། གསན་གཟིགས་གནང་མཁན་ཚང་མར་ཐོག་མར་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2021ཕྱི་ཟླ་5པའི་ཕྱི་ཚེས་25རེས་གཟའ་ཕུར་བུ་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་དམ་པའི་ཚེ་བརྟན་ཡིན། ལྷན་རྒྱས་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ལྷན་རྒྱས་ལ་ཞུ་ཡས་འདི་ད་ལྟའི་ཆ་ལ་ད་གནས་ཚུལ་ཚ་བོ་ཚ་བོ་ཐོན་བཞིན་པ་ཛ་དྲག་ཟེར་ནས་མི་འདུག་བ། རྒྱལ་སྤྱི་གི་དཔྱད་གླེང་པ་མང་པོ་ཞེ་པོ་ཅིག་གིས་ལྷག་པར་དུ་དཔལ་འབྱོར་དང་འབྲེལ་བ་ཡོད་པའི་དཔྱད་གླེང་པ་མང་པོ་ཞེ་པོ་ཅིག་གིས་ཐུགས་སྣང་གནང་བསྡད་རྒྱུ་དང་གླེང་སློང་བྱེད་བཞིན་པའི་གནས་ཚུལ་གཅིག་ཡིན། འདི་ཡིན་པ་ཡིན་ན་ནི་ཀྲིབ་ཊོ་ཀ་རེན་སི་ཟེར་ནས་ཞུ་གི་འདུག་རྒྱལ་སྤྱི་གི་དྲ་ཐོག་གི་དངུལ། སྤྱི་བཏང་གི་ཀྲིབ་ཟེར་དུས་ཙམ་པ་ལ་ཡིན་པ་ཡིན་ན་ནི་སྒོ་ལྕགས་བརྒྱབ་པ་ཟེར་གྱི་རེད། དྲ་ཐོག་ལའམ་ཡང་མིན་ན་གློག་ཀླད་དང་གང་ཡོད་བཞག་རྒྱུ་གི་ཡིག་ཚགས་སྒོ་ལྕགས་བརྒྱབ་བཞག་རྒྱུ་དེ་ལ་ག་རེ་ཞུ་གི་ཡོད་རེད་ཟེར་ནས་ཞུ་བ་ཡིན་པ་ཡིན་ན་ཀྲིབ་ཟེར་ནས་ཞུ་གི་ཡོད་རེད། ད་ཀ་རེན་སི་ཟེར་དུས་ཙམ་པ་ལ་དངུལ་ཟེར་གྱི་རེད་བ། དངུལ། མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་ནི་ཀྲིབ་ཊོ་ཀ་རེན་སི་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། འཛམ་གླིང་ན་གཞུང་གི་སྟངས་འཛིན་མེད་ཅིང་མི་མང་གིས་མི་མང་གི་ཆེད་དུ་བཟོས་པའི་དྲ་ལམ་གྱི་ཀྲམ་ཀ་ཟེར་ནས་འོ་འདི་ཞུ་གི་ཡོད། ད་དོན་དག་རྡོག་རྡོག་འདྲ་བོ་བརྗོད་པ། དོན་དག་རྡོག་རྡོག་འདྲ་བོ་འདི་ཡིན་པ་ཡིན་ན་ནི་འདི་ཞུ་གི་ཡོད་རེད། ད་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན་ནི་ཀྲིབ་ཊོ་ཀ་རེན་སི་ཟེར་ནས་ཚུར་བསྒྱུར་བ་ཡིན་པ་ཡིན་ན་ནི་གསང་དངུལ་ཟེར་ནས་གསང་བའི་དངུལ་ཟེར་ནས་བསྒྱུར་བ་ཡིན་པ་ཡིན་ན་འགྲིག་གི་ཡོད་རེད། ད་ང་རང་ཚོས་མཁྱེན་དགོས་ཡ་ད་ཕལ་མོ་ཆེ་སྤྱི་བཏང་མཁྱེན་གྱི་ཡོད་རེད། ད་མ་མཁྱེན་པ་ཚོ་ཡིན་པ་ཡིན་ན་ནི་ཀྲིབ་ཊོ་ཀ་རེན་སི་ཟེར་དུས་ཙམ་པ་ལ་ལག་པ་ལ་ཟིན་ཡ་མེད་ཀྱོག་གི་དངུལ་དེ་ཡང་ཅིག་གཞུང་གི་སྟངས་འཛིན་མེད་བཞག་རྒྱུ། ཌི་སེན་ཊྲ་ལའིཛ་ཟེར་གྱི་འདུག་བ། གཞུང་གི་སྟངས་འཛིན་མེད་བཞག་རྒྱུ་དེ་ལ་ཨ་ནི་ཀྲིབ་ཊོ་ཀ་རེན་སི་ཟེར་ནས་འོ་འདུག་ཟེར་ནས་ཞུ་གི་ཡོད་རེད་ཟེར་ནས་ཞུ་བས། སྤྱིའི་ཆ་ནས་ད་ཀྲིབ་ཊོ་ཀ་རེན་སི་ཟེར་ནས་ག་རེ་ཟེར་གྱི་ཡོད་རེད་ཟེར་བ། གསང་དངུལ་ཟེར་ནས་མི་འདུག་ར། དྲ་ལམ་ཀྲམ་ཀ་ཟེར་ནས་ད་ག་རེ་ཞུས་པ་ཡིན་པ་ཡིན་ན་འགྲིག་གི་འདུག་ད་འདི་ག་རེ་ཟེར་གྱི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། སྤྱིའི་ཆ་ནས་ང་རང་ཚོའི་འཛམ་བུ་གླིང་ནང་ལོགས་ལ་གསེར་ག་གེ་ཙམ་ཅིག་ཡོད་རེད་པས། རེད་པ། འཛམ་བུ་གླིང་ཁོ་རང་ནང་ལ་ང་རང་ཚོའི་འདས་པའི་ལོ་རྒྱུས་ལོ་6000ནང་ལོགས་ནས་གསེར་གྱི་གཏེར་ཁ་བཏོན་ཡག་འགོ་བཙུགས་རེད་ཟེར་ནས་གསུང་གི་ཡོད་རེད་པ། འདི་གི་བརྒྱུད་རིམ་འདིའི་ནང་ལོགས་ལ་ད་ལྟ་བར་དུ་གསེར་ཡོད་བཞག་རྒྱུ་དེ་ཡིན་པ་ཡིན་ན་ཨོ་ལིམ་པིག་གི་ཆུ་རྐྱལ་རྫིང་བུ་ཡོད་རེད་པ། སུའི་མིང་པུལ། འདི་གཉིས་ནང་ལོགས་ལ་ཁེངས་ཀྱི་ཡོད་ཟེར་ནས་གསུང་གི་ཡོད་རེད། ལྷག་པར་དུ་འཛམ་གླིང་གི་མ་འཇོག་རྒྱལ་པོ་ཝོ་རེན་བྷ་ཕེ་གིས་གསུང་ཡ་བྱས་པ་ཡིན་པ་ཡིན་ན་ནི། ཕིཊ་67ཡོད་བཞག་རྒྱུ་གི་གྲུ་བཞི་ཅིག་ད་སྒམ་ཟེར་བ་གི་གྲུ་བཞི་གཅིག་ནང་ལོགས་ལ་འཛམ་བུ་གླིང་ནང་ལོགས་ལ་ཡོད་བཞག་རྒྱུ་གི་གསེར་ཡོངས་སུ་རྫོགས་པ་ཤོང་གི་ཡོད་གསུང་གི་ཡོད་རེད། ད་ཁོ་རང་གིས་མདོར་བསྡུས་ནས་བཤད་པ་ཡིན་པ་ནི་ཁྱོན་བསྡོམས་ད་ལྟ་བར་དུ་འཛམ་བུ་གླིང་ནང་ལོགས་ལ་གསེར་ཊོན་ཆིག་འབུམ་71300མ་གཏོགས་མེད་པའི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ངས་ཞུ་ཡས་ཀྱི་སྐད་ཆའི་ནང་དོན་དེ་ཡིན་པ་ཡིན་ན་ནི་ད་ལྟ་བར་དུ་གཏེར་བཏོན་བཞག་རྒྱུ་གི་གསེར་ཁྱོན་ཡོངས་སུ་རྫོགས་པའི་གསེར་གྱི་ཁྲོམ་ར་ཁྱོན་ཡོངས་ལ་ཨ་ནི་སྟངས་འཛིན་ཟེར་ནས་མི་འདུག་ར་བ། འགུལ་སྐྱོད་དང་ཚོད་འཛིན་བྱས་ལ་ཨ་ནི་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་རྒྱུ་གི་གནད་དོན་འདི་རེད། ད་འདི་དང་འབྲེལ་བ་ཡོད་རྒྱུ་ནང་བཞིན་བྱས་ནས་རེད་བ། ང་ཚོས་ཀྲིབ་ཊོ་ཀ་རེན་སི་ཟེར་ནས་ཞུ་འདུག་བ། དྲ་ཐོག་ཀྲམ་ཀ། ད་དྲ་ཐོག་ཀྲམ་ཀ་འདིའི་ནང་ལོགས་ཀྱི་ཡིན་པ་ཡིན་ན་ལས་ད་གཅིག་པ་གཅིག་རྐྱང་བྱས་ནས་རེད་བ། གསེར་ཡིན་པ་ཡིན་ན་ནི་ད་རྡོ་ཞུ་ལྕགས་ཞུ་ག་རེ་ཞུ་གི་ཡོད་པ་ཡིན་ན་བཙལ་དགོས་རེད་བ། ང་རང་ཚོས་འདི་ནང་བཞིན་བྱས་ནས་གློག་ཀླད་ཀྱི་ནང་ལོགས་ལ་བྷི་ལོག་ཆེན་ལབ་ནས་ད་ལྟའི་ཚན་རིག་གི་ལག་རྩལ་སྦྱོར། ད་ཚན་རིག་ལག་རྩལ་བྷི་ལོག་ཆེན་ལ་ང་རང་ཚོས་ག་རེ་ཞུ་གི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་བྷི་ལོག་ཟེར་དུས་ཙམ་པ་ལ་དུམ་མཚམས་དུམ་མཚམས་ཟེར་གྱི་ཡོད་རེད་བ། ཆེན་ཟེར་དུས་ཡིན་པ་ཡིན་ན་ནི་ལྕགས་ཐག་ཟེར་ནས་མི་འདུག་འདི་ཟེར་གྱི་ཡོད་རེད། ད་རྡོག་རྡོག་ཞུས་པ་ཡིན་པ་ཡིན་ན་ནི་བྷི་ལོག་འདིའི་ནང་ལོགས་ལ་དུམ་མཚམས་གཅིག་ནང་ལོགས་ལ་ང་རང་ཚོའི་དགོས་ངེས་ཅན་གྱི་ཡིག་ཚགས་ཟེར་ནས་མི་འདུག་མཁོ་བསྡུ་བྱས་འདི་རྡོག་རྡོག་བཟོས། འདི་གི་གཅིག་གིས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 ་བརྒྱུད་ནས་རྡོག་རྡོག་བྱས་པ་ཡིན་པ་ཡིན་ན་ནི། ད་ལྟའི་གི་ཀྲིབ་ཊོ་ཀ་རེན་སི་ཟེར་ནས་ཞུ་འདུག་དྲ་ཐོག་ཀྲམ་ཀ་དེ་ཡིན་པ་ཡིན་ན་ནི་བྷི་ལོག་ཆེན་གྱི་ཚན་རྩལ་བརྒྱུད་ནས་འཛམ་བུ་གླིང་ནང་ལོགས་ལ་འཁོར་རྒྱུག་བྱས་བསྡད་རྒྱུ་གི་གནས་སྟངས་ཆགས་ཀྱི་ཡོད་རེད། ད་འདི་གློག་ཀླད་གཅིག་གི་འོག་ལ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། འཛམ་བུ་གླིང་ཁོ་རང་ནང་ལ་གློག་ཀླད་ཁ་མེད་སྣ་མེད་ཡོད་རེད་བ། གྲངས་མེད་ཁོ་རང་བརྒྱུད་ནས་ད་ངའི་གློག་ཀླད་ནང་ལོགས་ལ་ངས་བྷི་ལོག་ཆེན་བརྒྱུད་ནས་ག་རེ་ཟེར་དགོས་རེད། བིཊ་ཀོན་འདྲ་བོ་ཅིག་ཡིན་པ་ཡིན་ན་རེད་བ། བིཊ་ཊམ་ག་ཟེར་གྱི་འདུག་བ། བིཊ་ཊམ། བིཊ་ཊམ་འདྲ་བོ་ཅིག་ཡིན་པ་ཡིན་ན་ནི་ང་རང་གིས་རང་གིས་ངས་གཏེར་འདོན་བྱས་ནས་འཚོལ་བསྡུ་བྱས་ཡོད་རྒྱུ་ཞིག་རེད། ཡིན་པ་ཡིན་ན་ལས་གསེར་ད་གིན་གསེར་གོང་ལ་དཔེ་མཚོན་ཞུས་པ་ནང་བཞིན་བྱས་ནས་བིཊ་ཀོན་འགོ་བཙུགས་ནས་བྱས་ནས་མ་འོངས་པའི་འབྱུང་འགྱུར་དུས་ཚོད་འདི་ག་ཚོད་ཅིག་བར་དུ་བིཊ་ཀོན་ག་ཚོད་མོ་ག་ཚོད་བཏོན་པ་ཡིན་པ་ཡིན་ན་ལས་འདི་ལྷག་ག་བཏོན་ཡ་ཡོད་མ་རེད་ཟེར་ནས་ཚད་བཀག་བཟོས་བཞག་རྒྱུ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། འདི་རེད། འདི་ཡིན་དུས་ཙམ་པ་ལ་ད་ལྟའི་བིཊ་ཀོན་གྱི་མ་རྐང་ཟེར་ནས་མི་འདུག་བ། གྲངས་ཚད་ཕལ་མོ་ཆེ་སུས་ཉར་ཡོད་པ་ཡིན་པ་ཡིན་ན་ལས་འདི་འཛམ་བུ་གླིང་གི་བིཊ་ཀོན་ཁོ་རང་གི་ཁྲོམ་ར་ལ་འཕོ་འགྱུར་བཏང་ཐུབ་ཡས་ཀྱི་ནུས་པ་ཡོད་རྒྱུ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། གཅིག་འདི་རེད། ད་གཉིས་དེ་ཡིན་པ་ཡིན་ན་ནི་བྷི་ལོག་ཆེན་ཟེར་ཡ་གི་ཚན་རིག་ལག་རྩལ་ཆོས་རེད་བ། དུམ་མཚམས། ད་དེ་ལ་ངས་ག་རེ་བོད་སྐད་ནང་ལ་ད་ལྟ་ཡིན་པ་ཡིན་ན་ནི་གཏན་འཁེལ་གྱི་ཚིག་དེ་འདྲའི་དམིགས་བསལ་ཡོད་མ་རེད། འདི་ལ་སྒམ་ཆུང་ལྕགས་ཐག་ཟེར་ནས་བསྒྱུར་བ་ཡིན། བྷི་ལོག་ཟེར་དུས་ཙམ་པ་སྤྱི་བཏང་ཟེར་ན་དུམ་མཚམས་ཟེར་དགོས་རེད། བྷི་ལོག་ཟེར་དུས་གྲུ་བཞི་ཟེར་ལ་གྲུ་བཞི་ཟེར་ནས་ཞུས་པ་ཡིན་པ་ཡིན་ན་འགྲིག་གི་རེད། ད་རྡོག་རྡོག་བཤད་པ་ཡིན་པ་ནི་སྒམ་ཆུང་ཆུང་འདིའི་ནང་ལོགས་ལ་ཡིག་ཚགས་མཁོ་བསྡུ་བྱེད་དགོས་རེད། འདི་གི་ལྕགས་ཐག་ནང་བཞིན་བྱས་ནས་གཅིག་གིས་གཅིག་ལ་སྦྲེལ། གཅིག་གིས་གཅིག་ལ་སྦྲེལ་ནས་ཨ་ནི་བརྒྱུད་རིམ་འདི་བརྒྱུད་ནས་སྟངས་འཛིན་བྱེད་དགོས་རེད། འདི་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཡིག་ཚགས་ཕར་ནང་འཇུག་བྱས་བཞག་ཡོད་དེ་མ་གཏོགས་ Irreversible ལབ་ཡི་འདུག་ཕྱིར་ལོག་བྱེད་ཡ་གི་ཡོད་མ་རེད། མེད་དུས་ཙམ་པ་ལ་སུས་སུ་ལ་བཏང་ཡོད་དང་སུས་སུ་ལེན་ཡོད་མེད་ཟེར་ཡ་ཅིག་ཡོད་རེད་པ། འདི་རྩ་བ་ཉིད་ནས་རྩད་གཅོད་ཐུབ་ཡ་མེད་མཁན་གྱི་གནས་སྟངས་ཡིན་དུས་ཙམ་པ་ལ། ད་ལྟའི་cryptocurrency ནི་མི་འདུག cryptocurrency ཟེར་ནས་ཞུས་ན་མི་འདུག་རེད་པ། ཨ་ནི་ས་དངུལ་ཟེར་ནས་ཞུས་ན་མི་འདུག་ཨ་ནི་དྲ་ཐོག་གི་ཀྲམ་ཀ་ཟེར་ནས་ཞུས་ན་མི་འདུག་འདི་ལ་ད་ལྟའི་གཞུང་མང་པོ་ཅིག་གིས་སྟངས་འཛིན་ལས་ཡ་གི་གནས་སྟངས་འདི་རེད་ཟེར་ནས་ཞུ་ཡ་ཡིན། ད་དེ་རིང་གནས་ཚུལ་ཤུགས་ཆེན་པོ་ཅིག་ག་རེ་ཐོན་ཡོང་གི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། Cryptocurrency གི་ད་རྦད་དེ་མ་རྐང་ཁྲོམ་ར་རྦད་དེ་ཤུགས་ཆེན་པོ་ཞེ་པོ་ཅིག་རྡིབ་ཡོང་གི་འདུག་ཟེར་ནས། ད་དྲ་ཐོག་རེད། ད་རྦད་དེ་ཁྲོམ་ར་ཁྱོན་ཡོངས་ལ་སྐད་ལོག་གི་རྒྱང་བཞག་ཡོད་རེད། ད་འདི་གི་གནས་སྟངས་འདི་ག་འདྲས་ཐོན་རེད་པས་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ཁ་སང་རེས་གཟའ་མིག་དམར་ཉིན་ཀ་ལ་ར། ད་ཁེ་ཉིན་ཀ་ཆགས་ཡོད་རེད། དེ་རིང་ནས་བརྩིས་པ་ཡིན་པ་ཡིན་ན་ནི། ཁེ་ཉིན་རེས་གཟའ་མིག་དམར་ཉིན་ཀ་ལ་རྒྱ་ནག་གཞུང་གིས་རྒྱ་ནག་རྒྱལ་ཡོངས་ནང་ལོགས་ལ་ཨ་ནི་cryptocurrency ཟེར་ནས་ཞུ་འདུག་ས་དངུལ། གཞུང་གི་སྟངས་འཛིན་མེད་པའི་ས་དངུལ་དྲ་ལམ་གྱི་དངུལ་ཟེར་ནས་མི་འདུག་འདི་རྒྱ་ནག་ནང་ལོགས་ལ་གཞུང་གི་དཔལ་འབྱོར་གྱི་སྡེ་ཚན་ཁག་རེད། ད་ག་ནང་བཞིན་སྒེར་གྱི་དཔལ་འབྱོར་ཚན་ཁག་ཁག་རེད། མདོར་བསྡུས་ནས་བཤད་པ་ཡིན་ན་ནི་དཔལ་འབྱོར་དང་འབྲེལ་བ་ཡོད་རྒྱུ་གི་ཞབས་ཞུའི་ནང་ལོགས་ལ་འདི་གཏོང་ལེན་རྩ་བ་ཉིད་ནས་བྱེད་ཆོག་གི་མེད། འདི་བྱས་པ་ཡིན་པ་ཡིན་ན་ནི་ཁྲིམས་འགལ་ཡིན། ལྷག་པར་དུ་ཁོ་རང་ཚོས་གསུང་ཡ་བྱས་པ་ཡིན་པ་ཡིན་ན་ནི། ད་ལྟའི་Bitcoin ལ་སོགས་པའི་ད་དྲ་ཐོག་གི་ཀྲམ་ཀའི་དངུལ་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ལྟའི་ཆ་ལ་ཡིན་པ་ཡིན་ན་ནི། ད་རྦད་དེ་ང་རང་ཚོའི་མིང་ཤེས་རྒྱུ་དེ་ནས་ནི་བཅུ་གྲངས་ཅིག་རེད་པ། ད་མང་པོ་ཅིག་གོ་རྒྱུ་ཡིན་པ་ཡིན་ན་ནི་གཉིས་གསུམ་ཅིག་མ་གཏོགས་ཕལ་ཆེར་མེད་ཀྱི་རེད། ད་རྡོག་རྡོག་བཤད་པ་ཡིན་པ་ན་ད་ལྟའི་ཆ་ལ་དྲ་ཐོག་གི་ཀྲམ་ཀ་ད་རྦད་དེ་200་300་ལས་ལྷག་ག་ད་ཐོན་ཚར་བའི་གནས་སྟངས་ཆགས་བསྡད་ཀྱི་འོང་འདི་རེད། ད་རྒྱ་ནག་གཞུང་གིས་དྲ་ཐོག་གི་ཀྲམ་ཀའི་འདིའི་བརྒྱུད་ནས་མི་མང་གི་དཔལ་འབྱོར་གྱི་གནས་སྟངས་ལ་འཕོ་འགྱུར་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཡ་རེད། བརྟན་པོ་མེད་རྒྱུ་བཟོ་ཡ་རེད། ལྷག་པར་དུ་རྒྱལ་ཁབ་ཁོ་རང་གི་དཔལ་འབྱོར་བརྟན་པོ་མེད་རྒྱུ་བཟོ་ཡ་གི་གནས་སྟངས་ཆགས་ཡོང་གི་འདུག་འདི་ཡིན་དུས་ཙམ་པ་ལ་འདི་ལ་ཚོད་འཛིན་བྱེད་ཀྱི་ཡིན། བཀག་སྡོམ་བྱེད་ཀྱི་ཡིན་ཟེར་ནས་ཁྱབ་བསྒྲགས་བྱས་པ་རེད། ད་འདི་ཁྱབ་བསྒྲགས་བྱས་ཡོང་དུས་ཙམ་པ་ལ་ཁ་སང་ནས་འགོ་བཙུགས་ནས་ལྷག་པར་དུ་ད་དེ་རིང་གི་མཇུག་འབྲས་འདི་བྱུང་བསྡད་རྒྱུ་གི་གནས་ཚུལ་ཅིག་རེད། ད་དེ་རིང་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ནི། ག་རེ་ཟེར་དགོས་རེད། ད་cryptocurrency ཟེར་ནས་ཞུ་གི་ཡོད་རེད་པ། དྲ་ཐོག་གི་ཀྲམ་ཀའི་དངུལ་ཟེར་ནས་མི་འདུག་རེད་པ། ས་དངུལ་གྱི་གོང་ཚད་ཆག་ཡ་གཅིག་འགོ་བཙུགས་ཡོང་དུས་ཙམ་པ་ལ་Bitcoin གི་ཉིན་ལྔའི་སྔོན་གྱི་གོང་ཚད་དེ་ཡིན་པ་ཡིན་ན་ཧིན་སྒོར་365,424,124ཆགས་བསྡད་ཡ་གི་གནས་སྟངས་རེད་ཤག་ད་ད་ལྟ་རང་གི་ག་རེ་ཟེར་དགོས་རེད། Bitcoin གཅིག་གི་གོང་ཚད་ཡིན་པ་ཡིན་ན་ནི་282,1924བར་དུ་ཆགས་བསྡད་ཡ་གནས་སྟངས་རེད། Bitcoin གཅིག་གི་གོང་ཚད་ཞུ་གི་ཡོད་རེད། ད་ང་ཚོ་ཡིན་པ་ཡིན་ན་ནི་ཌོ་ལར་1ལ་རྒྱ་གར་སྒོར་མོ་ཨ་ནི་74,75ཟེར་ནས་ཞུ་གི་ཡོད་རེད་པ། ད་གོ་རྟོགས་ཡོང་ཡག་ཆེད་དུ་ཞུས་པ་ཡིན་པ་ཡིན་ན་ནི་Bitcoin ཁོ་རང་གི་market cap ཟེར་ནས་ཞུ་གི་འདུག་ཨིན་ཇི་ནང་ལོགས་ལ། མདོར་བསྡུས་ནས་བཤད་པ་ཡིན་པ་ན་ཁྲོམ་རའི་ཁྱོན་ཡོངས་ཀྱི་ཀུན་ཁྱབ་རིན་ཐང་ཟེར་ནས་མི་འདུག་ར་བ། ཁྲོམ་རའི་རིན་ཐང་དེ་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་ཨ་སྒོར་ཐེར་འབུམ་720ཆགས་བསྡད་ཡག་གི་གནས་སྟངས། ཨ་སྒོར་ཐེར་འབུམ་720ཟེར་དུས་ཙམ་པ་ལ། ད་རྒྱལ་ཁབ་ག་ཚོད་ཉོ་ཐུབ་ཡག་གི་དངུལ་གྱི་རིན་ཐང་ཆགས་བསྡད་ཡོད་རེད་བ། རྒྱལ་ཁབ་ཆུང་ཙག་ག་ཚོད་ཉོ་ཐུབ་ཀྱི་རེད། ད་ཉོ་གི་ཡིན་པ་ཡིན་ན་ནི་ཉོ་ཡག་གི་རིན་ཐང་ཡོད་རྒྱུ་གི་གནས་སྟངས་དེ་འདྲས་ཆགས་བསྡད་ཡོད་རེད། ད་རྒྱལ་ཁབ་ཉོས་ཟེར་ནས་ཞུས་པ་ཡིན་པ་ནི་ཡག་པོ་མི་འདུག་ད་འདི་དཔེ་སྟོན་ཞུས་པ་ཡིན་ན་ལོ་གཅིག་གི་རྒྱལ་ནང་ཐོན་འབབ་རྒྱལ་ཁབ་10དེ་གཅིག་གི་མཉམ་དུ་བསྡོམས་ན་ལོན་ཐུབ་མ་ཐུབ་ཀྱི་གནས་སྟངས་བཟོ་འདྲ་ཅིག་དེ་འདྲས་ཅིག་གི་ག་རེ་ཟེར་དགོས་རེད། དངུལ་གྱི་གནས་བབ་འདི་ཆགས་བསྡད་ཡོད་རེད། ད་ག་ནང་བཞིན་Ethereum ཟེར་ནས་རེད་བ། Bitcoin མ་ཡིན་པ། Bit ཀྲམ་ཀ་མ་ཡིན་པ་Ethereum ཀྲམ་ཀ་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ནི་25%དེ་ཅིག་མར་ཆག་བསྡད་ཀྱི། Ethereum ཀྲམ་ཀའི་ཁྲོམ་རའི་རིན་ཐང་ཁྱོན་ཡོངས་ཡིན་པ་ཡིན་ན་ཨ་སྒོར་ཐེར་འབུམ་294ཟིན་བསྡད་ཡ་གནས་སྟངས་རེད་ཤག་འདིའི་རྗེས་དེ་ལ་ཉེ་བའི་ཆར་ལ་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡ་གི་ཀྲམ་ཀ་གཅིག་ཡོད་རེད། ད་འདིའི་མིང་ལ་བོད་སྐད་ལ་བསྒྱུར་བ་ཡིན་པ་ཡིན་ན་ནི་སྙིང་རྗེ་མོ་ཞེ་པོ་འདུག་མིང་འདི་ཁྱི་ཀྲམ་ཟེར་བ། ཁྱི་ཀྲམ། Dogecoin ཟེར་ནས་ཞུ་གི་ཡོད་རེད། ཁྱི་ཀྲམ་གཅིག་ལ་ད་བདུན་ཕྲག་གཅིག་སྔོན་ནས་ཆ་བཞག་པ་ཡིན་པ་ཡིན་ན་ནི་ཧིན་སྒོར་42དང་པེ་ཤ་12རེད་ཤག་ད་ད་ལྟ་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ནི་ཧིན་སྒོར་26དང་པེ་ཤ་44བར་དུ་མར་ལྷུང་བསྡད་ཡ་གི་གནས་སྟངས་རེད་ཤག་ཟེར་ནས་ཞུ་ཡ་ཡིན། ད་ཁྱི་ཀྲམ་ད་ལྟ་ཁྲོམ་རའི་ནང་ལོགས་ལ་ད་cryptocurrency ཞུ་གི་ཡོད་རེད་བ། དྲ་ཐོག་ཀྲམ་ཀའི་ཁྲོམ་རའི་ནང་ལོགས་ལ་འབད་བརྩོན་བྱེད་བཞིན་པའི་ཀྲམ་ཀ་གཅིག་ཆགས་ཀྱི་ཡོད་རེད། འདི་གི་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་འདི་གི་ཁྲོམ་རའི་རིན་ཐང་ཅིག་ཡོད་རེད་བ། Market cap ཟེར་གྱི་རེད་བ། འདི་ཡིན་པ་ཡིན་ན་ཨ་སྒོར་ཐེར་འབུམ་56ཟིན་བསྡད་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། འདི་རེད། ད་ང་རང་ཚོའི་ད་ལྟའི་ཆ་ལ་རྣམ་ལྷན་རྒྱས་ཚང་མས་གསན་དང་གསན་བཞིན་པའི་ད་ད་ལྟ་གསན་རྒྱུ་ཡིན་པ་ནི་ད་སང་ཉིན་གསན་བཞིན་པའི་ཁོ་རང་ད་བརྙན་འཕྲིན་ཁག་ནང་ལ་རེད། ཚགས་པར་ཁག་ནང་ལ་ད་མུ་མཐུད་ནས་མཐོང་གི་རེད་ཟེར་ནས་ཞུ་ཡ། རྒྱལ་སྤྱིའི་ཨ་ནི་དྲ་ཐོག་ཀྲམ་ཀའི་རིན་ཐང་ཟེར་ནས་མི་འདུག་རེད་བ། ཁྲོམ་ར་དེ་མར་ཆག་བཞིན་པའི་གནད་དོན་གཙོ་བོ་གཅིག་འདི་ད་ཁ་སང་རེས་གཟའ་མིག་དམར་གྱི་རྒྱ་ནག་གི་གསལ་བསྒྲགས། བཀག་སྡོམ་གྱི་གསལ་བསྒྲགས་དེ་ཙམ་མ་རེད། ད་བདུན་ཕྲག་སྔོན་མའི་ནང་ལོགས་ལ་གནས་ཚུལ་གཅིག་ཐོན་ཡོང་པ་ཡིན་ན་ནི། སྤྱིར་བཏང་ད་ལྟའི་དྲ་ཐོག་གི་ཀྲམ་ཀ་འདིའི་ནང་ལོགས་ལ་player ཟེར་གྱི་རེད་བ། ད་འདིའི་ནང་ལོགས་ཀྱི་རྩེད་མོ་རྩེ་མཁན། འདིའི་ནང་ལོགས་ཀྱི་གནད་འགག་ཆེ་ཤོས། ཨ་ནི་འདིའི་གི་ག་རེ་ཟེར་དགོས་རེད། སྟངས་འཛིན་ཟེར་ནས་མི་འདུག་འགུལ་སྐྱོད་བཏང་མཁན་བྱེད་མཁན་ཤུགས་ཆེ་ཤོས་ཅིག་ཡིན་པ་ཡིན་ན་ནི། Elon Musk ཟེར་ནས་རེད་བ། ད་ལྟ་SpaceX གི་སྦྱིན་བདག་རེད། ཨ་ནི་Tesla གློག་འཁོར་ཡོད་བ། འོ་འདི་གི་སྦྱིན་བདག་ཨི་ལོན་མཱ་སི་ཁོ་རང་ཆགས་བསྡད་ཡོད་རེད། ཁོ་རང་ཤོད་ཁོ་རང་གིས་བདུན་ཕྲག་གཅིག་སྔོན་ལ་གསུང་ཡ་བྱས་པ་ཡིན་པ་ཡིན་ན་ནི་ང་ཚོས་ཨ་ནི་བིཊ་ཀོན་ད་ནས་བཟུང་སྟེ་མོ་ཊ་ཉོ་ཡ་གི་ཆེད་དུ་བིཊ་ཀོན་ཁས་ལེན་བྱེད་ཀྱི་མེད་ཟེར་བ་བིཊ་ཀྲམ་འདི་ལེན་གྱི་མེད་ཅེས་གསུངས་པ་རེད། དེ་ནས་གསུངས་ནས་བྱས་ནས་རང་བཞིན་གྱིས་འཛམ་བུ་གླིང་ཁོ་རང་ནང་ལོགས་ལ་ཡོད་བཞག་རྒྱུ་གི་དྲ་ཐོག་ཀྲམ་ཀ་ཟེར་ནས་མི་འདུག་ར་བ། ས་དངུལ་གྱི་གོང་མར་ཆག་བསྡད་ཡ་གི་གནས་ཚུལ་ཅིག་རིམ་པས་ཐོན་ཡོད་པ་རེད། ད་འདིའི་སྒང་ལ་རློན་པ་བརྒྱབ་ཟེར་ཡ་ཅིག་ཡོད་རེད་བ། རྒྱས་པའི་སྒང་ལ་རྡོག་རྫིས་བཏང་མཁན་འདི་ཨ་ནི་ཁ་སང་རེས་གཟའ་མིག་དམར་གྱི་རྒྱ་ནག་གཞུང་གི་གསལ་བསྒྲགས་འདི་ཆགས་བསྡད་ཡ་གི་གནད་དོན་ཆགས་ཀྱི་འདུག་ཅེས་ནས་ཞུ་བ་ཡིན། ད་མདོར་བསྡུས་ནས་ད་ལྟ་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན། རྒྱལ་སྤྱིའི་ས་དངུལ་ཟེར་ནས་མི་འདུག་ར་བ། དྲ་ཐོག་ཀྲམ་ཀའི་ཁྲོམ་རའི་རིན་ཐང་འདི་ཧ་ཅང་གི་ཤུགས་ཆེན་པོ་ཆགས་བསྡད་ཡ་གི་གནད་དོན་རེད་ཤག་མི་མང་པོ་ཞེ་པོ་ཅིག་གིས་ངས་མ་འཇོག་བྱས་བཞག་རྒྱུ་80%ཐམ་པ་ཤོར་སོང་ཟེར་མཁན་འདུག་ཁ་ཤས་ཀྱིས་ང་སྤྲང་པོ་ཆགས་སོང་ཟེར་ནས་བཤད་མཁན་འདུག་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་གནས་སྟངས་ཛ་དྲག་པོ་ཆགས་བསྡད་ཡ་གི་གནས་སྟངས་ཅིག་རེད་ཤག་ཟེར་ནས་ཞུ་ཡས། ད་མདོར་བསྡུས་ནས་རྒྱལ་སྤྱི་ཁོ་རང་གི་ད་ལྟའི་ཆ་ལ་ཁྲོམ་རའི་གྱོང་གུད་ཡིན་པ་ཡིན་ན་ནི་ཨ་སྒོར་ཀྲིག་ཆེན་པོ་གཅིག་བརྒལ་འགྲོ་ཡ་གི་གནས་སྟངས་ཟིན་བསྡད་ཡ་གནས་སྟངས་ཆགས་ཀྱི་འདུག་ཟེར་ནས་ཞུ་ཡས། ད་ཀྲིག་ཆེན་པོ་ཟེར་དུས་ཙམ་པ་ལ་ཨིན་ཇི་སྐད་ནས་ཞུས་པ་ཡིན་པ་ན་ཊི་རི་ལི་ཡན་ཟེར་ནས་ཞུ་དགོས་རེད་བ། འོ་འདི་ཆགས་བསྡད་ཡ་གི་གནས་སྟངས་དེ་འདྲས་རེད་ཤག་ཟེར་ནས་ཞུ་ཡ། ད་ཡིན་པ་ཡིན་ན་ལས་ཁྲོམ་ར་གཞན་ནང་བཞིན་བྱས་ནས་རེད་བ། ཁྲོམ་རའི་དཔྱད་གླེང་པ་ཚོས་གསུང་ཡ་བྱས་པ་ཡིན་པ་ཡིན་ན་ནི་ད་འདི་ཁྲོམ་རའི་ཀོ་རེག་ཤན་ཟེར་གྱི་འདུག་བ། བཅོས་བསྒྱུར་ཅིག་རེད། བསྒྱུར་བཅོས་ཅིག་རེད། ད་འདིའི་བར་ལ་མ་འཇོག་བྱེད་མཁན་ཤུགས་ཆེན་པོ་དེ་ཚོ་ཡིན་པ་ཡིན་ན་ནི་གོང་ཁེ་པོ་སྒང་ནས་ཚུར་ཉོས། རིམ་པས་འདི་གོང་འཕར་ཡག་གི་དུས་ཚོད་ཅིག་ཡོང་གི་རེད། དེ་དུས་ཕར་བཙོང་ཡག་ལ་སོགས་པའི་ཅིག་ཨ་ནི་ཁྲོམ་རའི་བཅོས་བསྒྱུར་གྱི་དུས་ཚོད་ཅིག་རེད་མ་གཏོགས་ཁྲོམ་ར་རྦད་དེ་ཁོ་རང་ཉམས་ཆག་གི་གནད་དོན་ཅིག་མ་རེད་ཟེར་ནས་གླེང་སློང་གནང་བསྡད་ཡག་གི་གནད་དོན་རེད་ཤག་ཟེར་ནས་ཞུ་ཡས། ལས་ལེ་ཚན་རྗེས་མའི་ནང་ལ་གནས་ཚུལ་གཞན་པ་ཅིག་དང་མཉམ་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། སྐུ་གཟུགས་ལ་ཐུགས་ཅག་གནང་གོ།